ཨོ་ལགས་སོ། ད་དེ་མཚམས་ནས་ཞུ་དགོས་ཡ་དེ། དེ་ནས་ངོར་རི་དབང་ཆོས་ལྡན་དེ་ལོ་རྒྱུས་ཐོག་ནས། དེ་ནས་དགེ་འདུན་འདུས་པའི་ཚོགས་ད་ཇི་ལྟར་བྱུང་ཚུལ་འདྲ་པོ་དེ། མདོར་བསྡུས་ཤིག་ཞུས་པ་ཡིན་ན། ད་རྡོ་རྗེ་འཆང་ཀུན་དགའ་བཟང་པོས་གདན་ས་ཕྱག་བཏབ་པའི་ལོ་ལ། དེ་ནས་དབྱར་ཆོས་ལ་དགེ་འདུན་300་ལྷག་ཙམ་འདུས་ནས་གསུང་ངག་རིན་པོ་ཆེ་ལམ་འབྲས་ཚོགས་བཤད་ཀྱི་ཆོས་འཁོར་བསྐོར་གནང་བ་རེད་གསུངས་ཡོད་རེད། དེ་ནས་བཟུང་སྟེ། དེ་ནས་ད་ལྟ་རིམ་གྱིས་འཕེལ་རྒྱས་སོང་ཡོང་དུས། ཡོངས་འཛིན་དཀོན་མཆོག་འཕེལ་བའི་དུས་ལ་ད་ཕལ་ཆེར་སྤྱི་ལོ་1500་བཅུ་གྲངས་ཐུབ་པ། དེ་ནས་ཡོངས་འཛིན་དཀོན་མཆོག་འཕེལ་བ། དེ་ནས་སྐུ་ཞི་བར་གཤེགས་པའི་དུས་ལ་དགེ་འདུན་4000་ལྷག་ཙམ་ཅིག་ཚོགས་པ་རེད་ཟེར་ནས་ངོར་ཆེན་དཀོན་མཆོག་ལྷུན་གྲུབ་ཀྱིས་གསུངས་ཡོད་རེད། ད་དེ་བྱས་དུས་དེའི་སྐབས་སུ་ལ་ཡང་རྒྱུན་ལྡན་རང་བཞིན་གྱི་སྤྱིར་བཏང་གི་2000་གཡས་གཡོན་ཅིག་མེད་འགྲོ་བསམ་ས་ར་ཅིག་དེ་འདྲའི་ར་ཅིག་འདུག་དེ་ནས་བྱས་ད་ལྟ་ངོར་ཆེན་དཀོན་མཆོག་ལྷུན་གྲུབ་ཁོང་རང་གི་དུས་ལ། དགེ་འདུན་པ་800་ལྷག་ཙམ་ཅིག་ཡོད་པའི་སྐོར་ཅིག་དང་། ཐར་རྩེ་པཎ་ཆེན་གྱི་དུས་ལ་དགེ་འདུན་པ་900་ལྷག་ཙམ་ཡོད་པའི་སྐོར་ཅིག་དང་། དེ་ནང་བཞིན་གྱི་ངོར་མཁན་ཆེན་དཔལ་ལྡན་ཆོས་སྐྱོང་གི་དུས་སྐབས་འདྲ་པོ་ཅིག་ལ། དེ་ནས་དགེ་འདུན་པ་1500་ལྷག་ཙམ་ཅིག་ཡོད་པ་སོགས། ད་དེ་འདྲའི་གི་དེ་ནས་འདུས་པའི་ཚོགས་ཡོད་ཚུལ་དེ་འདྲའི་འདྲ་ཅིག་རེད། དེ་ནས་གཙོ་བོ་དེའི་ནང་ལ་ད་ལོ་ལྟར་གྲྭ་རྒྱུན་འཛོམས་སྟངས་འདི། དེ་ནས་ལོ་རེ་ལ་སྤྱིར་བཏང་བྱས་ན། ཉུང་མཐའ་ལ་300་གཡས་གཡོན་ཅིག་དེ་འདྲས་ཅིག་གི་གྲྭ་རྒྱུན་འཛོམས་ཀྱི་ཡོད་པ་འདྲ། ད་མང་དུས་སྟོང་ཕྲག་ལྷག་ཙམ་ད་དེ་འདྲས་ཅིག་ཚོགས་འགྲོ་གི་ཡོད་པ་འདྲ། ད་དེ་འདྲས་བྱེད་དུས་དེའི་གི་རིང་ལ་ཡ་ད་གཙོ་བོ་ད་ཅི་གོང་དུ་ཞུས་པ་ནང་བཞིན་ཁམས་ཚན་སོ་སོའི་གི་དགེ་རྒན་ནས་རིམ་གྱིས་ད་གྲྭ་རྒྱུན་རྣམས་བཀོད་སྒྲིག་བྱེད་དགོས་ཡ་དང་། དེ་ནས་ལོ་རེ་བཞིན་དུ་ལ་ད་གྲྭ་རྒྱུན་གྱི་ད་གྲྭ་སའི་ནང་ལོགས་ལ་ཡ་གཙོ་བོ་སློབ་གཉེར་མཛད་དགོས་ཡ་དང་། གསང་སྔགས་རྡོ་རྗེ་ཐེག་པའི་དེ་ནས་རྒྱུད་སྡེ་ཁག་གི་དབང་བསྐུར་དང་རྒྱུད་བཤད། དེ་ནང་བཞིན་གྱི་སྒྲུབ་ཐབས་ལུང་། ལྷག་པར་དུ་ད་གསུང་ངག་རིན་པོ་ཆེ་ལམ་འབྲས་གདམས་ངག་ལ་ད་ཐོས་བསམ་སྒོམ་གསུམ་མཛད་དགོས་ཀྱི་ཡོད་པ་ད་དེ་འདྲ་ཞིག་ཡིན་ས་རེད། ད་དེ་ད་ལྟ་དགེ་འདུན་འདུས་པའི་ཚོགས་ད་ཇི་ལྟར་ཡོད་ཚུལ་ཅིག་ཡིན། ད་ཕལ་ཆེར་རྒྱུན་ལྡན་རང་བཞིན་བྱས་ན་ད་ཉུང་ཤོས་ལས་600་གཡས་གཡོན་ད་དེ་འདྲ་ཅིག་ཡོད་ཡིན་ས་རེད། དེ་ཡན་ཆད་དེ་ནས་ད་ལྟ་ངོར་གྱི་ད་གང་ཟེར་རེད། འདུས་ཚོགས་ཀྱི་གནས་སྟངས་འདྲ་པོ་ཅིག་དེ་འདྲ་འདྲ་ཅིག་རེད། དེའི་མཇུག་ལ་ཡ་ད་ནང་རྟེན་སྐོར་འདྲ་པོ་ཅིག་གཙོ་གཅིག་མདོར་བསྡུས་ཤིག་ཞུས་པ་ཡིན་ན། རྡོ་རྗེ་འཆང་ཀུན་དགའ་བཟང་པོས་བཞེངས་གནང་པའི་ད་ལམ་འབྲས་བླ་མ་བརྒྱུད་པའི་གི་ཞལ་ཐང་ཡོད་པ་11་ཡོད་གསུང་ཡ་འདྲ་བ། དེ་ནང་བཞིན་གྱི་རྒྱུད་རྡོ་རྗེ་ཕྲེང་བའི་དཀྱིལ་འཁོར་ཡོངས་རྫོགས་བར་བྲིས་བྱས་བཞག་པ་དེ་འདྲས་ཡོད་པ་དང་། དེ་ནང་བཞིན་ལྷག་པར་དུ་ད་རྡོ་འཆང་ཀུན་དགའ་བཟང་པོ་སྐུ་ཞི་བར་གཤེགས་ཚར་དུས། དེ་ནས་ནང་རྟེན་ཐུབ་པའི་གསེར་སྐུ་ཆེན་མོ་དང་། རྡོ་འཆང་ཀུན་དགའ་བཟང་པོ་ཁོང་རང་གི་སྐུའི་སྣང་བརྙན་ད་ངོ་མཚར་ཁྱད་དུ་འཕགས་པ་དེ་ལྟ་བུ་གི་ནང་ལ། དེ་ནས་ངོར་ཆེན་གྱི་གདུང་ཚ་གདུང་ཐལ་བཞུགས་བསྡད་པ་ད་དེ་འདྲས་ཡོད་གསུང་ཡ། དེ་ནང་བཞིན་གྱི་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོའི་གི་དེ་ནས་ཐུགས་དམ་གྱི་རྟེན་དུ་གྲགས་པའི་ཇོ་བོ་ཁ་སར་པ་ཎིའི་སྣང་བརྙན་དང་། དེ་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བླ་མ་གསེར་གླིང་པས་གནང་བར་གྲགས་པའི་དེ་ནས་ཐུབ་པའི་སྐུ་མཐོ་གང་ལྷག་ཙམ་ཅིག་ད་ཤིན་ཏུ་བྱིན་རླབས་ཅན་ཅིག་བཞུགས་བསྡད་ཡོད་པ། ད་དེ་ཚོ་ད་ལྟ་ཡང་བཞུགས་ཡོད་པ་རེད། དེ་ནས་དེའི་ནང་ནས་ད་ངོར་ལ་ཡ་ཡོངས་སུ་གྲགས་ཆེ་བ་ཅིག་ལ་ཡ། དེ་ནས་ངོར་ཆེན་གྱི་བཞུགས་ཁྲི་ཁྲི་དམར་མ་ཞུ་ཡས། འོ་དེ་ནི་ད་རྡོ་རྗེ་འཆང་ཀུན་དགའ་བཟང་པོ་ཁོང་རང་ནས་བྱས་བསྟན་འཛིན་མཁྱེན་རབ་རིམ་བྱོན་གྱིས་ད་གཅིག་ནས་གསུང་ངག་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་དེ་ནས་རྒྱུད་སྡེ་ཁག་གི་དབང་བསྐུར་རྒྱུད་བཤད་གནང་ས། དེ་ནས་ངོར་ཆེན་དབང་ཁང་ཆེན་པོའི་ནང་ལ་ཡོད་པའི་བཞུགས་ཁྲི་དེ་ལ། དེ་ནས་ཅིག་ ཡོངས་སུ་གྲགས་པའི་གི་གསུང་རྒྱུན་ལ་ད། བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་དངོས་སུ་བཞུགས་ཡོད་པར་གྲགས་པས། དེ་ནི་བཞུགས་ཁྲི་ཁྲི་དམར་མ་ཟེར་ད་དེ་དཔེ་མི་སྲིད་པའི་བྱིན་རླབས་ཅན་དེ་འདྲ་ཅིག་ཡིན་པ་རེད། དེ་ལ་ཁྲི་དམར་ཟེར་ནས་མཚན་ཐོགས་ཡས་དེ་རྡོ་རྗེ་འཆང་གི་ད་སྐུ་བགྲེས་པའི་སྐབས་ལ། བཀའ་དབང་གནང་དུས་ཞབས་བཀྱག་གནང་ས་འདྲ་པོ་ཅིག་དེ་ནས་བཞུགས་ཁྲི་ཆུང་ཆུང་ཅིག་ཡོད་ས་རེད། དེ་ད་ཚོན་མདོག་འདྲ་པོ་ཅིག་དམར་པོ་ཅིག་ཡིན་པ་འདྲ། དེ་བཞུགས་ཁྲི་ཆུང་ཆུང་དེ་ཡང་ཕྱིས་སུ་ད་ལྟ་ཁྲི་དམར་ཆེན་མོ་དེ་གི་ནང་ལོགས་ལ་དེ་ནས་ཉར་ཚགས་གནང་ནས་ད་དེའི་ནང་ལོགས་ལ་བཞུགས་ཡོད་པ་དེ་འདྲ་ཡིན་དུས་ཁྲི་དམར་ཟེར་གི་མཚན་དེ་འདྲ་བྱས་ཐོབ་པ་མེད་འགྲོ་བསམ་བསམ་དེ་འདྲ་རེ་ཅིག་འདུག་དེ་ནི་དེ་ལ་སོགས་པའི་བསྟན་འཛིན་མཁན་རབས་རིམ་བྱོན་གྱིས་དེ་ནས་བཞེངས་གནང་བའི་གི་ད་རྟེན་སྐུ་གསུང་ཐུགས་རྟེན་བྱིན་རླབས་དང་ངོ་མཚར་བསམ་གྱིས་མི་ཁྱབ་པ་ད་མང་པོ་བཤད་ཀྱིས་མི་ལང་པ་འདྲ་པོ་ཅིག་ཡོད་ས་རེད་དེ། ད་དེང་སྐབས་ལྷག་བསྡད་པ་སྤྱིར་བཏང་གི་ཉུང་ཉུང་འདྲ་པོ་ཅིག་དེ་འདྲ་ཅིག་རེད། དེ་ནས་ད་གསུང་རབ་ཀྱི་སྐོར་ལ་རྡོར་འཆང་ཀུན་དགའ་བཟང་པོའི་གསུང་དངོས་སུ་བཞུགས་པ་གསུང་པོད་བཞི་གཙོ་བོ་བྱས་པའི་དེ་ནས་ཀུན་མཁྱེན་གོ་རམས་པ་ཆེན་པོའི་གསུང་འབུམ་པོད་13། དེ་ནས་མུས་ཆེན་སེམས་དཔའ་ཆེན་པོའི་གསུང་འབུམ་ལ་སོགས་པ། དེ་ནས་ངོར་ཆེན་དཀོན་མཆོག་ལྷུན་གྲུབ་ཀྱི་གསུང་འབུམ་ལ་སོགས་པ། ད་ད་ལྟའི་བར་དུ་དཔལ་ལྡན་ས་སྐྱ་པའི་རྗེས་འཇུག་ཡོངས་ལ་མེད་དུ་མི་རུང་བའི་དེ་ནས་ཚང་མས་ད་ཕྱག་ལེན་དང་ཉམས་ལེན་མཛད་དང་མཛད་བཞིན་པ། དེ་ནས་དེ་ལྟ་བུའི་གསུང་རབ་ད་མང་ཞིང་དག་པ་ཅིག་ཡོད་པ། དེ་ནས་དེ་ཚོ་ད་ལྟ་དངོས་སུ་ཨེ་ཝཾ་བཀའ་འབུམ་ཕྱོགས་སྒྲིག་ཞུས་ཟིན་པ་དེ་ལ་ཡང་ད་པོད་25ཙམ་ཅིག་ད་ལྟ་ཕྱོགས་སྒྲིག་ཞུས་ཡོད་རེད་དེ། ད་དུང་ཨེ་ཝཾ་པའི་མཁས་གྲུབ་རིམ་བྱོན་གྱི་གསུང་འབུམ་ཞུ་ཡ་ཅིག་ད་གཅིག་ནས་གདན་རབས་ཁྲི་པ་རིམ་བྱོན་གྱི་གསུང་། གཉིས་ནས་ཞབས་དྲུང་རྣམ་པ་གི་གསུང་། གསུམ་ནས་དཔོན་སློབ་རྣམ་པ་ཚོ་གི་གསུང་། ད་དེ་གྱད་དེ་ཚན་པ་གསུམ་འདྲ་པོ་ཅིག་གཙོ་བོ་བྱས་ནས། དེ་ནས་ཨེ་ཝཾ་པའི་འབྲེལ་ཡོད་ཀྱི་ད་གསུང་རབ་ཡོད་ཚད་ཅིག་ད་ཕྱོགས་བསྡུས་ཞུ་ཐུབ་ཡག་གི་ད་ལས་ཀའི་སྐོར་ཅིག་ད་ལྟ་ཞུ་དང་ཞུ་བཞིན་པ་རེད། ཕལ་ཆེར་ལོ་གཉིས་གསུམ་གྱི་ནང་ཚུད་ལ་ད་གཟིགས་པ་པོ་ཚང་མའི་སྤྱན་ལམ་དུ་ཕུལ་ཐུབ་པ་དེ་འདྲ་ཞིག་བྱུང་མ་ཡོང་བསམ་པའི་གི་རེ་བ་འོ་དེ་འདྲ་ཞིག་ཞུ་གི་ཡོད། དེ་ད་ནང་རྟེན་གྱི་སྐོར་འདྲ་པོ་ཅིག་དང་གསུང་རབ་ཀྱི་སྐོར་འདྲ་པོ་མདོར་བསྡུས་ཅིག་དེ་འདྲ་ཞིག་ཡིན། ད་དེ་ནས་རྒྱུན་ལྡན་གྱི་ཕྱག་ལེན་གྱི་སྐོར་ཅིག་གིས་ད་ཞུས་པ་ཡིན་ན། དེ་ལ་ད་ཅིག་དཔེར་ན་ད་བོད་ཟླ་དང་པོ་ནས་ཞུས་པ་ཡིན་ན། བོད་ཟླ་དང་པོའི་ཚེས་8ནས་ཚེས་23བར་དུ་ལ་དེ་ནས་ཀུན་རིག་བསྙེན་རྒྱ་ཆེན་མོ་ཚོགས་དགོས་ཀྱི་ཡོད་པ། དེ་ད་སྡོམ་བརྩོན་དཀྱིལ་འཁོར། དེ་ནང་བཞིན་གྱི་བོད་ཟླ་བཞི་པའི་ཚེས་21ལ་སྒྲུབ་མཆོད་ཀྱི་ལམ་འབྲས་བླ་མ་མཆོད་པ་ཚོགས་ནས། 23ནས་29འི་བར་དུ་ལ་དེ་ནས་ངོར་ལུགས་དཀྱིལ་འཁོར་བདུན་དེ་ད་སྒྲུབ་མཆོད་ཚོགས་དགོས་ཀྱི་ཡོད་པ་འདི་ད་མུས་ཆེན་སེམས་དཔའ་ཆེན་པོ་དཀོན་མཆོག་རྒྱལ་མཚན་མཆོག་གིས་དེ་ནས་རྡོ་རྗེ་འཆང་ཀུན་དགའ་བཟང་པོའི་དགོངས་རྫོགས་ལ་བཙུགས་པའི་དེ་ནས་དཔལ་ལྡན་ས་སྐྱ་པའི་ངོར་ལུགས་དཀྱིལ་འཁོར་བདུན་གྱི་སྒྲུབ་མཆོད་ཟེར། འོ་དེ་ད་གཅིག་ནས་གཙོ་ཆེ་ཤོས་དེ་ད་དཔེར་ན་བླ་བྲང་གཞུང་གི་ད་དཔལ་ཀྱེ་རྡོ་རྗེའི་སྡོམ་བརྩོན་དཀྱིལ་འཁོར་བཞེངས་དགོས་པ། དེའི་ནང་བཞིན་གྱི་ཐར་རྩེ་བླ་བྲང་ནས་བདེ་མཆོག་ལོ་ནག་གཉིས་ཀྱི་དཀྱིལ་འཁོར་བཞེངས་དགོས་ཀྱི་ཡོད་པ། ཀླུ་སྡིངས་བླ་བྲང་ནས་གསང་འདུས་མི་བསྐྱོད་པ་དང་འཇམ་དཔལ་རྡོ་རྗེ་གི་དཀྱིལ་འཁོར་གཉིས་བཞེངས་དགོས་ཀྱི་ཡོད་པ། དེ་ནང་བཞིན་གྱི་ད་ལྟ་ཕན་བདེ་བླ་བྲང་ནས་རྡོ་རྗེ་གུར་གྱི་དཀྱིལ་འཁོར་གྱི་སྒྲུབ་མཆོད་དེ་ཚོགས་དགོས་ཀྱི་ཡོད་པ། ཁང་གསར་བླ་བྲང་ནས་སམ་བྷོ་ཊའི་དཀྱིལ་འཁོར་དེ་ཚོགས་དགོས་ཀྱི་ཡོད་པ། ད་དེ་གྱད་དེ་དུས་གཅིག་ལ་དེ་ནི་ད་ལྟ་སྔོན་ད་ངོར་ལུགས་དཀྱིལ་འཁོར་བདུན་དུས་གཅིག་ལ་ཚོགས་པའམ། ཡང་ན་བདེ་མཆོག་ལོ་ནག་གཉིས་ལོ་རེ་རེས་མོས་དང་། གསང་འདུས་མི་བསྐྱོད་པ་དང་འཇམ་དཔལ་རྡོ་རྗེ་གཉིས་ལོ་རེ་རེས་མོས་འདྲ་བ་བྱས་ནས་དཀྱིལ་འཁོར་ལྔ་འདུག་ཟེར་ནས་ཚོགས་དགོས་ཀྱི་ཡོད་པ་དེ། དེ་ནི་བོད་ཟླ་བཞི་པའི་ནང་ལ་ ཚོགས་དགོས་ཡོད་པ་རེད། དེ་ནས་ད་བོད་ཟླ་དྲུག་པའི་ཚེས་15་ནས་བོད་ཟླ་བདུན་པའི་29འི་བར་དུ། དབྱར་གནས་ཟླ་བ་གཅིག་དང་ཟླ་ཕྱེད་ཀྱི་རིང་ལ་དེ་ནས་བཞུགས་དགོས་ཀྱི་ཡོད་པ། དེ་ནས་དབྱར་གནས་ཀྱི་རིང་ལ་དབྱར་གནས་རང་གི་ཞལ་འདོན། དེ་ནས་ད་ལྟ་རྒྱུན་ཆགས་གསུམ་པ་གཙོ་བོར་བྱས་པའི་གི་དབྱར་གནས་ཀྱི་རང་གི་ཞལ་འདོན་དེ་ཕུད་པའི་མང་ཆེ་བ་དེ་ནས་ད་ལྟ་དབྱར་གནས་ཀྱི་དུས་ཚོད་དེ་ལ། འཇམ་མགོན་བླ་མའི་གསུང་རབ་སྡོམ་གསུམ་རབ་དབྱེ། དེ་ནང་བཞིན་གྱི་དཔོན་སློབ་ངག་དབང་ལེགས་གྲུབ་ཀྱི་སྡོམ་གསུམ་འཇམ་དབྱངས་བླ་མའི་དགོངས་རྒྱན། ཀུན་མཁྱེན་བླ་མ་ཆེན་མོའི་སྡོམ་གསུམ་ཁ་སྐོང་། ཡང་ན་སོ་ཐར་གྱི་མདོ་ལ་སོགས་པ་དག་དེ་འདྲའི་གི་འཆད་ཉན་རྒྱུན་ལྡན་བཞིན་དུ་མཛད་སྲོལ་ཡོད་པ། དེ་གཅིག་དང་ཆབས་ཅིག་གི་ཟླ་བ་མི་རེ་ངོ་རེ་ཡར་ངོ་མར་ངོའི་གསོ་སྦྱོང་གི་ཕྱག་ལེན་འདི་ཡོད་པ་བྱས། དེ་ནས་བོད་ཟླ་བརྒྱད་པའི་ཚེས་2 ནས་བོད་ཟླ་བརྒྱད་པའི་ཚེས་5འི་བར་དུ་ཉི་མ་བཞིའི་རིང་གཤེད་དམར་ལྷ་ལྔའི་སྒྲུབ་མཆོད་དེ་ནས་ཚོགས་དགོས་ཀྱི་ཡོད་པ། ད་དེ་ཡང་སྡོམ་བརྩོན་དཀྱིལ་འཁོར་ཚོགས་དགོས་ཀྱི་ཡོད་པ། དེ་ད་ངོར་ཆེན་དཀོན་མཆོག་དཔལ་ལྡན་གྱི་དགོངས་རྫོགས། དེ་ནས་ཤར་ཆེན་བྱམས་པ་ཀུན་དགའ་བཀྲ་ཤིས་བཙུགས་གནང་བ་ད་དེ་འདྲ་ཅིག་ཡིན་ས་རེད། དེ་ནས་བོད་ཟླ་བརྒྱད་པའི་ཚེས་6 ནས་བོད་ཟླ་བརྒྱད་པའི་ཚེས་10འི་བར་དུ་དེ་ནས་ཉི་མ་ལྔའི་རིང་ལ་ཚེ་དཔག་ལྷ་དགུའི་སྡོམ་བརྩོན་དཀྱིལ་འཁོར་ཚོགས་དགོས་ཀྱི་ཡོད་པ། དེ་ནས་བོད་ཟླ་དགུ་པའི་ཚེས་14 ཉིན་དེ་ནས་ས་འཁོར་གི་ཚོགས་པ་དེ་ལ་ལམ་འབྲས་བླ་མ་མཆོད་པ་དེ་ནས་ཚོགས་དགོས་ཀྱི་ཡོད་པ། བོད་ཟླ་དགུ་པའི་ཚེས་18 ནས་ཚེས་22 ཀྱི་བར་དུ་ཉི་མ་ལྔའི་ཚོད་ཀྱི་སྨིན་དྲུག་ལྷ་དགུའི་སྡོམ་བརྩོན་དཀྱིལ་འཁོར་དེ་ཚོགས་དགོས་ཀྱི་ཡོད་པ། བོད་ཟླ་དགུ་པའི་ཚེས་23 ནས་ཚེས་29 བར་དུ་ལ་དེ་ནས་བསྐང་གསོ་བརྒྱ་རྩ། ཞེས་པ་དག་ངོར་ལུགས་སྟོད་གསར་སྟོད་རྙིང་གི་ངོར་ལུགས་དབྱངས་ཅན་18 ཟེར་ཡ་ད་དེ་གི་བསྐང་གསོ་བརྒྱ་རྩ་དེ་ཚོགས་དགོས་ཡོད་པ་དེ་འདྲ་ཅིག་རེད། དེ་ནས་བོད་ཟླ་10 པའི་ཚེས་23 4 རྩ་དུ་བ་དེ་ནས་དགུན་ཆོས་ཀྱི་ལམ་འབྲས་འགོ་མ་བཙུགས་གོང་ལ་དེ་ནས། དཔོན་སློབ་60 ཞེས་པའི་གི་དེ་60 མའི་གཏོར་རྒྱག་ཅིག་འཇིགས་བྱེད་60 མའི་གཏོར་རྒྱག་ཅིག་རྒྱག་སྲོལ་ཡོད་པ། དེ་ནས་བོད་ཟླ་10 པའི་ཚེས་25 ནས་དགུན་ཆོས་གསུང་ངག་ལམ་འབྲས་དབུ་ཚུགས་ནས་སྤྱིར་བཏང་གི་ཟླ་བ་གཉིས་དང་ཟླ་ཕྱེད་ཡན་ཡོད་ཟླ་བ་གསུམ་གྱི་བར་དེ་འདྲའི་འདྲ་ཞིག་བཙུགས་གནང་གི་ཡོད་པ་དང་། དེ་ནས་དེའི་མཇུག་ཏུ་ད་ལྟ་ད་རབ་བྱུང་བསྙེན་རྫོགས་ཀྱི་དེ་ནས་སྡོམ་པ་གནང་གི་ཡོད་པ་དེ་འདྲ་ཡིན་ས་རེད། དེ་ནས་ལམ་འབྲས་ཀྱི་སྐབས་ལ་རྒྱུད་གསུམ་གྱི་དབུ་ལ་ཐུག་འོང་དུས་མཁན་པོ་60 ཞེས་པའི་དེ་ནས་འཇིགས་བྱེད་60 མའི་གཏོར་རྒྱག་གཅིག་དང་། རྫོགས་རིམ་གྱི་དབུ་ལ་དེ་ནས་ད་ལྟ། ར་ལོའི་སྦྱིན་སྲེག་ཅིག་ལུགས་སྲོལ་ཡོད་པ། ཨོ་དེ་འདྲ་ཅིག་རེད། ད་དེ་གཙོ་བོ་ད་བླ་བྲང་གཞུང་གི་ཟེར་ནས་འདྲ་ངོར་གཞུང་གི་རྒྱུན་ལྡན་རང་བཞིན་གྱི་དེ་ནས་ཕྱག་ལེན་ད་དུས་ཚོད་ངེས་པ་ཅན་གྱི་ཕྱག་ལེན་དེ་གྱད་དེ་འོ་དེ་གྱད་དེ་རེད། ད་དེའི་ནང་ལ་ད་ལྟ་ཚུགས་མ་ཐུབ་པ་དེ། ད་ལྟ་དེང་སང་གི་དུས་ལ་ཡང་ད་དངོས་སུ་སླར་གསོ་བྱེད་མ་ཐུབ་པ་དེ། བོད་ཟླ་བརྒྱད་པའི་ནང་ལ་ཚུགས་དགོས་ཡག་གི་གཤེད་དམར་ལྷ་ལྔའི་སྒྲུབ་མཆོད་དེ་ད་ད་ལྟ་ད་བར་དུ་ལ་ཡང་སླར་གསོ་ཞུ་ཐུབ་མ་སོང་། དེ་མིན་དེ་གྱད་དེ་ད་ཆ་ཚང་སླར་གསོ་ཞུས་ནས་ད་ལྟ་དངོས་སུ་ད་ལག་ལེན། བསྟར་དང་བསྟར་བཞིན་པ་དེ་འདྲ་ཞིག་རེད། དེ་ནས་དུས་ཚོད་ངེས་པ་ཅན་མ་ཡིན་པའི་གི་དཔེར་ན་ད་མཁའ་སྤྱོད་སྡོམ་བརྩོན་དཀྱིལ་འཁོར་གྱི་དེ་ནས་སྒྲུབ་མཆོད་ཚོགས་ཡག་ལ་སོགས་པ་ད་དེ་འདྲའི་གི་རིགས་མང་པོ་ཅིག་དེ་ནས་ཡོད་ས་རེད། དེ་འདྲ་ཅིག་རེད། དེ་དང་ཆབས་ཅིག་གི་ད་དུས་རྒྱུན་ལྡན་གྱི་ག་ཟེར་རེད་ཅིག་དགེ་འདུན་པ་རྣམས་ཀྱིས་དེ་ནས་བསླབ་པ་སློབ་གཉེར་གྱི་སྐོར་ལ་གཙོ་བོ་ད་ལོ་རྒྱུས་ཀྱི་ཐོག་ལ་མ་གཞི་ད་གཙོ་ཆེ་ཤོས་ངོར་ངག་དབང་ཆོས་ལྡན་དེ་དེ་ནས་སྤྱིར་ད་ལྟ་ག་ཟེར་རེད་ཅིག་རྗེ་བཙུན་ས་སྐྱ་པའི་གསུང་རབ་སྤྱི་དང་ཡང་སྒོས་ ད་ལྟ་དེ་ད་གསང་སྔགས་རྡོ་རྗེ་ཐེག་པའི་གི་སྐོར་ལ་ཡ་ད་དཔེར་ན་ཀུན་ཏུ་དགོས་པའི་གཞུང་བདུན་གཙོ་བོ་བྱས་པའི་དེ་ནས་ད་ལྟ་གསང་སྔགས་རྡོ་རྗེ་ཐེག་པའི་སྐོར་གྱི་ད་བསྟན་བཅོས་མང་པོ་ཅིག་ལ་ཡ་ད་སློབ་གཉེར་མཛད་སྲོལ་ཡོད་པ། དེ་ནས་ད་ལྟ་དེ་ཐར་རྩེ་མཁན་ཆེན་བྱམས་པ་ཀུན་དགའ་བསྟན་པའི་རྒྱལ་མཚན་གྱི་དུས་ལ། བྱམས་པ་ཀུན་དགའ་བསྟན་འཛིན་གྱི་དུས་ལ་དེ་ནས་ད་ལྟ་རྫོང་སར་མཁྱེན་བརྩེ་དབང་པོ་གདན་དྲངས་ནས། དེ་ནས་རིག་གནས་ཐུན་མོང་བའི་སློབ་གཉེར་བཙུགས་པ་མ་ཟད། ད་ངོར་གྱི་བཤད་གྲྭ་ཟེར་ཡ་ད་དེ་ཙམ་ནས་དེ་ནས་དབུ་ཚུགས་པ་རེད་ཞུ་གི་ཡོད། སྤྱི་ལོ་1840འི་གཡས་གཡོན་དེ་ཙམ་ལ་དབུ་ཚུགས་པ་འདྲ། དེ་ནས་བྱས་ད་མདོ་མཚན་ཉིད་ཐེག་པའི་གི་དཔེར་ན་གཞུང་གྲགས་ཆེན་18ལ་འཆད་ཉན་ཡོངས་སུ་རྫོགས་པ་ཆ་ཚང་བར་ཕྱིན་པ་མ་ཟད། དེ་ནས་རྡོ་རྗེ་ཐེག་པའི་དེ་ནས་བཀའ་དང་བསྟན་བཅོས་ཁག་ལ་ཡང་སློབ་གཉེར་དེ་ནས་མུ་མཐུད་ནས་གང་ཟེར་བ་ཅིག་མཛད་སྲོལ་ཡོད་པ། འོ་དེ་འདྲ་ཅིག་ཡིན་ས་རེད། དེ་ནས་ད་ལྟ་ད་གལ་ཆེ་ཤོས་ནི་དེ་ནས་གསུང་ངག་རིན་པོ་ཆེ་ལམ་འབྲས་ཀྱི་གདམས་ངག་དེ་ད་ཚོགས་བཤད་དང་སློབ་བཤད་གཉིས་སུ་འདུས་པའི་སྒོ་ནས་དེ་ནས་ཐོས་བསམ་སྒོམ་གསུམ་དེ་ནས་མཛད་དགོས་ཀྱི་ཡོད་པ་དེ། དེ་ནས་ཨེ་ཝཾ་ཆོས་ལྡན་རྡོ་རྗེ་ཕོ་བྲང་གསུང་ཡག་གི་ད་གསུང་རྒྱུན་དུ་མ་སོང་ནས་ཡོད་པ་ལྟར་དུ་ལ། དེ་འདྲའི་གི་ད་གང་ཟེར་བ་ཅིག་དེ་ནས་ད་མ་སོང་ནས་གཙོ་བོ་ཅིག་ད་ལོ་རྒྱུས་ཐོག་ལ་དེ་འདྲ་ཅིག་ཡིན་ས་རེད། ད་དེ་ངས་ཞུ་ཡག་གི་ད་ལྟ་ངོར་ཨེ་ཝཾ་ཆོས་ལྡན་གྱི་ད་ལོ་རྒྱུས་མདོར་བསྡུས་ཅིག་ཡིན་པའི་སྐད་ཆ་ཡིན། དེ་ནས་གོ་སྐབས་དེ་དང་བསྟུན་ནས་ཁྱེད་རྣམ་པ་ལ་དེ་ནས་དེ་ལྟ་བུའི་ད་ལོ་རྒྱུས་དེ་ཆ་ཚང་པོ་ཅིག་བྱུང་མ་སོང་། དེ་ཡིན་ནའི་ད་ཅིག་གི་གང་ཟེར་བ་རེད། གང་དྲན་དྲན་ཅིག་འདུག་ཟེར་ནས་ཞུས་བཞག་དུས་གོ་སྐབས་དེ་འདྲ་ཅིག་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ལྷན་རྒྱས་སྐུ་ཁམས་བཟང་། ཐུགས་རྗེ་གནང་།